ཨོ། ལྷན་རྒྱས་རྣམ་པ་ཚང་མ་ལ་ཡང་བསྐྱར་མཇལ་བ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡས་ཡིན་རོ། ད་ད་རིང་ཡོད་ཉི་མ་གཅིག་ཡིན་ཅིག་བརྙན་ཐུང་འདི་བཟོས་པ་ཡིན། ད་རིང་གི་གསར་འགྱུར་གནས་ཚུལ་ཚ་པོ་ཚ་པོ་ཁ་ཤས་ཅིག་རོ། ཁྱེད་རྣམ་པ་ཚང་མ་དང་པོ་ཉིད་ལ་ཚང་མ་སྐུ་གཟུགས་གསལ་ཐང་ཡིན་ཤག་རེད། ཁྱེད་རྣམ་པ་གིས་དངོས་གནས་ངའི་བརྙན་ཐུང་འདི་ལ་རྒྱབ་སྐྱོར་ཧ་ལས་པའི་རྒྱབ་སྐྱོར་ཡག་པོ་གནང་གི་འདུག་ར། ཚང་མ་ལ་དངོས་གནས་སྙིང་ཁ་རུས་པ་དེ་ཐུགས་རྗེ་གནང་ཞུ་ཡས་རོ། ད་ངེད་ཀྱི་ལའིབ་ཐོན་ན་རེད། དེ་ནང་བཞིན་བརྙན་ཐུང་ག་རེ་བླུགས་ན་ཁྱེད་རྣམ་པ་རྒྱབ་སྐྱོར་ཡག་པོ་གནང་གི་འདུག་ཚང་མ་ལ་བཀའ་དྲིན་ཆེ་ཟེར་ནས་ཞུ་ཡས་རོ། ད་སུད་སི་ལ་གནམ་གཤིས་སྐྱིད་པོ་སྐྱིད་པོ་འགྲོ་གི་འདུག་རོ། ད་ཡུལ་ལྗོངས་ག་ཅིག་གནམ་གཤིས་ད་རྗེས་ལ་གནམ་གཤིས་བརྙན་ཐུང་མང་པོ་སླེབས་རེད། ད་སུད་སི་གི་བརྙན་ཐུང་ཡོད། དེ་འདྲའི་འགྲོ་གི་རེད། ལྷན་རྒྱས་རྣམ་པ་ཚང་མ་ཉིན་རེ་ཉིན་རེ་ལ་ངེད་ཀྱི་སབ་སི་ཀ་རའིབ་འཕར་འགྲོ་གི་འདུག་རྒྱབ་སྐྱོར་བྱེད་མཁན་ཧ་ལས་པའི་རྒྱབ་སྐྱོར་ཡག་པོ་འདུག་རོ། ཚང་མ་ལ་དངོས་གནས་ས་ལམ་ཞུ་ཡས་ད་ཚང་མ་ལ་ད་རྒྱབ་སྐྱོར་བྱེད་པ་དེ་ལ་རོ། ད་ཚང་མ་ལོ་གསར་ཕལ་ཆེར་ཕལ་ཆེར་ད་མང་ཆེ་ད་ལོ་གསར་བཏང་བསྡད་ཡོད་ཀྱི་རེད། ལོ་གསར་ཚེས་པ་དེ་རིང་འཁྲུངས་ཡིན་ཟེར། ཕལ་ཆེར་ཚང་མ་ལོ་གསར་ལ་བཀྲ་ཤིས་བདེ་ལེགས་སྒོ་ནས་ཞུ་ཡས་ཡིན། གནམ་ལོ་གསར་ཚེས་ལ་དགའ་སྟོན་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན་རོ། ད་ལོ་ང་ཚོ་འགྲོ་བ་ནི་ལོ་གསར་དམིགས་བསལ་གྱི་ཞེ་དྲག་དྲ་རྒྱ་བོ་དེ་བཏང་ཡ་རག་མ་སོང་། ཁྱེད་རྣམ་པ་བི་ཌིའོ་དེ་ཞེ་དྲག་ཤེར་ཞུ་ཡ་རག་མ་སོང་། ཚང་མ་ལ་དགོངས་སེལ་ཞུ་ཡས་ཡིན་རོ། འདི་དང་ཆབས་ཅིག་ག་རེ་ཞུ་དགོས་བསམ་སོང་ལབ་ན། ཁྱེད་རྣམ་པ་ཚང་མ་ཧ་གོ་ས་རེད། ད་ད་ལན་གྱི་བརྙན་ཐུང་ནིའུ་སི་དེ་ག་རེ་ཡིན་ཟེར་ན། ད་ཨ་རི་དང་ཡུཀ་རེན་གྱི་རྙོག་དྲ་ཅིག་རོ། འདི་ག་ལ་ཅིག་བཤད་ན་བསམ་སོང་བ། ད་ཁ་ཚིག་ཨ་རི་གི་ད་ཌོ་ནལ་ཊམ་གྱི་ཡུཀ་རེན་གྱི་ད་ལྟ་དཔོན་པོ་ཅིག་རོ། ཨ་རི་ལ་ཝའིཊ་ཧའུ་སི་ལ་སྐད་བཏང་བྱས་ཁོ་ཚོ་ངས་སྐད་ཆ་འདྲ་བོ་བཤད་བྱས་སོང་བ། དེ་ཁོ་རང་གཉིས་ནང་ལོགས་ལ་ད་ཡག་པོ་ཞེ་དྲག་འགྲིག་མི་འདུག་འབྲེལ་དེ་ཡག་པོ་ཆགས་ཡོད་ས་མ་རེད། ད་ཕལ་ཆེར་ད་གང་ཡིན་ཟེར་ན་ཨ་རི་གིས་ད་ལྟ་བར་དུ་ཡུཀ་རེན་ལ་རོགས་པ་ཤུགས་ཆེན་པོ་ཞེ་པོ་ཅིག་བྱས་བཞག་ཡོད་རེད། ཡུཀ་རེན་ལ་རོགས་པ་ཤུགས་ཆེན་པོ་ཅིག་བྱས་པ་ནང་བཞིན་གྱི་ད་ཡུཀ་རེན་ཨ་རི་གིས་ད་རོགས་པ་བྱས་ཏེ་བསམ་བློ་བཏང་ན་ད་ཨ་རི་གིས་ཡག་ཐག་ཅིག་ཡིན་ས་མ་རེད། ཨ་རི་གིས་ད་ཡུཀ་རེན་གྱི་ད་ཕལ་ཆེར་རྒྱུ་ནོར་ལོངས་སྤྱོད་མང་པོ་ཅིག་ལེན་གྱི་རྩིས་འགྲོ་རྒྱག་ཡོད་ས་རེད། འདི་གང་ཅི་རྩོད་རྙོག་འདྲ་བོ་ཤོར་ཤར་བ། ད་གང་ཡིན་ཟེར་ན་ཨ་རི་གིས་ད་ལྟ་བར་དུ་དམག་འཐབ་དམག་རྒྱག་ད་ཡུཀ་རེན་དང་ར་ཤི་ཡ་གཉིས་དམག་རྒྱག་དུས་ག་དུས་ནི་ཨ་རི་གིས་རོགས་པ་བྱེད་ཀྱི་འདུག་བ། འོ་འདི་རེད་རོགས་རེད་ཤི་ར། ཨ་རི་གིས་རོགས་པ་བྱེད། ནི་ཨ་རི་གིས་རོགས་པ་བྱེད་ནས་འགྲོ་སོང་མང་པོ་ཅིག་བཏང་ཡོད་རོགས། འགྲོ་སོང་མང་པོ་ཅིག་བཏང་དུས་ག་དུས་ད་འདི་ག་ལ་ད་ཨ་རི་གིས་ལབ་ཀྱི་འདུག་ད། ཡུཀ་རེན་ལ་ཕལ་ཆེར་ཅ་ལག་འདྲ་བོ་བརྗོད་ཚར་ད་ག་རེ་ཡིན་ན་ཧ་མི་གོ་ར། ད་འདི་འདི་ཁོ་གི་ལན་རྩིས་རྒྱག་འདུག་འདི་ག་ལ་ཕལ་ཆེར་འཆར་གཞི་འདྲ་བོ་མ་འགྲིག་གི་ན་ནང་ལོགས་ལ་རྙོག་དྲ་ཆེན་པོ་ཞིག་ལངས་ཐལ། ད་མཐའ་མ་འདི་ཁོ་རང་གཉིས་སྐད་ཆ་དེ་འགྲིག་མི་འདུག་ཕལ་ཆེར་ཨ་རི་གི་ལ་ནི་ད་དམག་དེ་མཚམས་བཅད་དགོས་ཡོད་འདྲ་བོ་ལབ་ཡིན་ཟེར་ཡོད། ད་ཁོ་གིས་ད་མཚམས་བཅད་ཀྱི་མེད་འདྲ་བོ་ལབ་ཡིན་ཟེར་ད། ད་འདི་འདྲའི་འདྲ་བོ་ཞིག་རེད། ད་གལ་སྲིད་ཁོ་གིས་ད་ཅ་ལག་དེ་ཡུཀ་རེན་གྱིས་ཁྱེར་ན་ཅ་ལག་དེ་སྤྲད་པ་ཡིན་ན་ཨ་རི་ལ། ཨ་རི་གིས་ད་དེ་ཡུཀ་རེན་ལ་ག་དུས་ན་འདི་བྱེད་དགོས་ཡོད་ལབ་ཡིན་ཟེར། ཕལ་ཆེར་ད་དམག་ཤོར་དུས་དམག་རོགས་པ་བྱས་བྱས་བ། ད་འདི་འདྲ་འདྲ་བོ་རྙོག་དྲ་ཆེན་པོ་ཅིག་བསླངས་ཤག་བ། ད་འདི་གང་ད་ནི་ངེད་ཀྱིས་ད་རྩད་གཅོད་ཡག་པོ་ཞེ་དྲག་བྱུང་འདུག་མ་སོང་། ད་ཁོ་རང་གཉིས་གཙོ་བོ་དེ་ད་ད་ལན་གྱི་ཚོང་འབྲེལ་དེ་ཡག་པོ་བྱུང་མི་འདུག་ད་ཚོང་འབྲེལ་ལ་ཁོ་རང་དམག་གི་ད་མེད་ཡག་གི་ཐབས་ཤེས་བྱེད་རོགས་བ། ད་འདི་ལས་ཀ་འདི་གྲུབ་མི་འདུག་བ། འོ་འདི་འདྲ་འདྲ་བོ་ཅིག་རེད་ཤག་ཡུཀ་རེན་གྱི་སྐད་ཆ་འདི་རེད་བ། ཡང་ཁྱེད་རྣམ་པ་ཚང་མ་འདི་སྐད་ཆ་འདི་ཁ་ཤས་གོ་ཡོད་མ་རེད། འོ་འདི་ཞུ་གི་འདྲ་གྲོགས་སོ། ད་ད་ནི་ཡུཀ་རེན་ད་ཕྱིས་སུ་ད་ཁ་ཚན་ཡང་རྗེས་ལ་ཁོ་ཡུཀ་རེན་གྱི་ད་ལྟ་དཔོན་པོ་དེ་པ་ཡུ་རོབ་ལ་འགྲོ་བྱས་ད་ཡུ་རོབ་ནང་ལོགས་ལ་ད་ད་ལྟ་སྐད་ཆ་བཤད་བྱས་ཡུ་རོབ་ཀྱི་ད་ཕལ་ཆེར་ཡུ་རོབ་ནང་ལོགས་ཀྱི་ད་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་ཕལ་ཆེར་ད་ར་ཤི་ཡ་ལ་དམག་རྒྱག་གི་རེད་བསམ་གྱི་འདུག་ད་ད་ལྟ་ཁོ་རང་དམག་ཁ་ཤས་འགོ་བཙུགས་ཚར་ཡིན་ཟེར། ཕལ་ཆེར་ད་དེ་དེ་ཞེད་སྣང་ཚ་བོ་འདྲ་བོ་ཆགས་ཀྱི་འདུག་ད་དངོས་གནས་སུ་དམག་ཆེན་གསུམ་པ་སླེབས་ས་རེད་བསམ་བསམ་གྱི་ཡོད། དངངས་སྐྲག་འདྲ་ཞིག་སྐྱེ་གི་འདུག་ད་དངོས་གནས། འོ་འདི་འདྲ་འདྲ་བོ་ཅིག་རེད་ཤག་རོ། འདི་ཡིན་ཙང་ཁྱེད་རྣམ་པ་ཚང་མ་དངོས་གནས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཞུ་ཡིན། ཚང་མ་འགྲོ་ཆོག་ཆོག་ཆོམ་ཆོག་ཆོག་དམག་རྒྱག་ཆོག་ཆོག་ཅིག་གྲ་སྒྲིག་བྱེད་བསྡད་པ་དང་། ད་ང་རང་ཚོ་བོད་པ་དམག་དང་རྒྱ་ཐུག་མར་དེ་གསུམ་བཅུའི་དུས་དྲན་དམག་རྒྱག་གི་དུས་ཚོད་སླེབས་བསྡད་རོགས། ད་གསུམ་བཅུའི་དུས་དྲན་སླེབས་འགྲོ་འདུག་འདི་སྐབས་གསུམ་བཅུའི་དུས་དྲན་སླེབས་ད་ཡིན་གཅིག་མིན་གཅིག་ཉི་མ་གཅིག་དུས་ཚོད་བཏོན་བྱས་ད་གསུམ་བཅུའི་དུས་དྲན་དམག་རྒྱ་ཐུག་མར་དེ་སྐད་འབོད་རྒྱག་ཕེབས་རོགས་གནང་ཞུ་ཡིན་རོགས། འདི་ད་ལན་གནས་ཚུལ་ཚ་བོ་ཚ་བོ་རང་ཆགས་ཀྱི་འདུག་ཁྱེད་རྣམ་པ་ཚང་མ་གིས་ད་གནས་ཚུལ་ཚ་བོ་འདི་ཚང་མ་སྒུག་བསྡད་རོགས། འོ་འདི་འདྲ་འདྲ་བོ་ཅིག་ཞུ་གིན་འགྲོ་ཟེར་བ། འདི་དང་ཆབས་ཅིག་ག་རེ་ཞུ་ཡ་ཡིན་ཟེར་ན། འདི་དང་ཆབས་ཅིག་ག་རེ་ཞུ་བར་ད་ཁྱེད་རྣམ་པ་གནས་ཚུལ་ཀ་རིམ་གྱི་གནས་ཚུལ་མང་པོ་ཕེབས་ད་ད་ལྟ་ཡོད་གནས་ཚུལ་ཚ་བོ་ཚ་བོ་དཔེ་མང་པོ་ཡོད། ད་ད་ལྟ་བོད་ལ་ལོ་གསར་ག་འདྲ་ཁྲ་རྒྱག་བཏང་གི་འདུག་ར། བོད་ལ་བཏང་ཤག་དེ་ནང་བཞིན་བེ་ལ་ཀུ་བེ་ལ་བཏང་ཤག་ད་ང་ཚོ་སུད་སི་དང་ཡུ་རོབ་ཏུ་མང་ཆེ་ད་ལོ་ལོ་གསར་བཏང་ཡོད་པ་ད་མྱ་ངན་ཆེ་རེད་ད། མྱ་ངན་ཆེ་རེད་ད་ང་ཚོ་ཡོད་ད་ལོ་ལོ་གསར་བཏང་གི་མེད་ལ་ད། ད་ཁ་ཤས་ལ་ད་ལོ་གསར་དཔེ་སྨྱོན་པ་འགྲོ་བཏང་གི་འདུག་སྨྱོན་པ། ཤི་མ་ཤི་བར་འཁྲུག་པོ་འཁྲུག་ཆ་མཐོ་བོ། གཞས་དེ་ཕར་བཞག་སྡིངས་ཆ་ཚང་མ་འཐོར་ཡ་དེ་འདྲ་གི་ད་པར་ཊི་བཏང་གི་འདུག་བ། འདི་ག་ལ་ད་ང་ཚོ་ཁྱད་ཆེ་ཐུབ་མི་འདུག་ང་ཚོ་རང་ངོས་ནས་ད་སུད་སི་ལ་དངོས་གནས་ད་ལོ་སྔོན་ཆད་སུད་སི་བོད་རིགས་མི་མང་གི་ལོ་གསར་གྲ་སྒྲིག་བྱས་ཡོད་ད། ད་འདི་ཀེན་སལ་བྱེད་ད། ད་གཞན་དག་དེ་ཚོ་ཚང་མ་ཀེན་སལ་བྱེད་མི་འདུག་བ། འདི་ག་རེད་ད། རྡོག་རྩ་གཅིག་སྒྲིལ་ཡོད་མ་རེད་པས་ཚང་མ་ད། དེ་འདྲས་ཅིག་བསྡད་ཐུབ་ཀྱི་ཡོད་མ་རེད་ཚང་མ། པར་ཊི་པར་ཊི་པར་ཊི། བོད་ཁོ་རང་ལ་ད་ལོ་གསར་བཏང་ནས་ཤི་ད་ཤི་མ་ཤི་ཁོ་རང་ཁྲག་སྐྱེ་བོ་ཤུ་ད་ནི་ཛ་ཊི་ཝི་ནང་བལྟས་དོ། ད་བྱུང་ས་དེ་བོད་ལ་ས་ཡོམ་རྒྱག་རེད། ལོ་གསར་བོད་ལ་བཏང་བསྡད་འདུག་ད། ཨ་ནི་བཙན་བྱོལ་དེ་ནི་ཅིག་ཅིག་བྱས་མ་ཉེས་བྱས་མ་ཅིག་བཟོས་ཏེ་འདྲ་མི་འདྲ་བཟོས་ཏེ་ཅིག་ད་དེ་འགོ་ཚུགས་མི་འདུག་ཡ། འོན་ཏེ་འགྲོ་གི་རེད། ད་ལོ་གསར་བཏང་གིན་བཏང་ཚར་རེད། པར་ཊི་བཏང་གིན་བཏང་ཚར་རེད། ད་བྱས་ཡོད་མ་རེད། ཚང་མ་སྐྱིད་པོ་བཏང་ཡིན་གི་རེད། སྐྱིད་པོ་བཏང་གིན་འདུག་ད་སྐྱིད་པོ་བཏང་ཚར་ད་ཚར་ཚར། འོན་ཏེ་འགྲོ་གི་རེད་ཤག་རོ། ད་ང་ཚོ་ད་ལོ་དངོས་གནས། ད་ལོ་ལོ་དེ་ལོ་ན་ནིང་ལོ་ལ་འོ་ར་འདི་ད་ནང་འགྲོ་ཆགས་རེད། བོད་ལ་དངོས་གནས། བོད་ལ་དཀའ་ངལ་ཆེན་པོ་ཞིག་འཕྲད་ཡོད་རེད་ཡ། བོད་ལ་ད་མི་མང་པོ་ཅིག་ད་ཕ་འདི་ཆགས་རོགས་ད་གར་ས་ས་ཡོམ་བརྒྱབ་བྱས་མི་འདས་གྲོངས་མང་པོ་ཞིག་གྲོངས་རེད། འདི་གི་རྗེས་ལ་ང་རང་ཚོ་རྩ་བའི་བླ་མ་ཨ་ནི་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་ད་ཅོ་ཅོ་ཡང་འདས་གྲོངས་སུ་ཕྱིན་པ་རེད་བ། ད་ལོ་ལོ་འདི་2024དེ་ཚང་མ་ཟླ་ནག་འདྲ་བོ་ཅིག་ཆགས་པ་རེད། ད་དངོས་གནས་སུ། 2024དེ་ད་རྫོགས་བྱས་ད་2025དེ་ཡག་པོ་ཡོང་བ་ཤོག་ཟེར་ཚང་མ་སྨོན་ལམ་རྒྱབ། རྡོག་རྩ་གཅིག་སྒྲིལ་བྱས་ཚང་མ་འཆམ་པོ་བྱས། ཚང་མ་ང་ཁམས་པ་ཡིན། ཁོ་དབུས་གཙང་ཡིན། ཁོ་མདོ་སྟོད་རེད། མདོ་སྨད་རེད། གཅིག་སྒྲིལ་རེད། གཉིས་གཉིས་རེད། དེ་མ་བྱེད་པ་བྱས་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ཀྱི་དུས་ཚོད་དེ་རེད་འདིར་ད། གཅིག་གཅིག་གཅིག་ཡིན། ང་ཕ་ཡུལ་གཅིག་པ་གཉིས་གཉིས་གཉིས་ཡིན་ལབ་ད་འདི་དུས་ཚོད་དེ་ཕལ་ཆེར་རྫོགས་ཚར་ད། ཚང་མ་བོད་པ་ཡིན་ན་བོད་པ་ཚང་མ་གཅིག་པ་བྱས། རྡོག་རྩ་གཅིག་སྒྲིལ་བྱས། གཞིས་ཆགས་ལེན་ན་གཞིས་ཆགས་ལེན། བོད་ལེན་བོད་ལེན། ཚང་མ་བོད་པ་གཅིག་པ་རེད་ད། དེ་ལས་དབྱེ་བ་མ་ཕྱེ་བ་བྱས། ང་རང་ཚོ་བོད་པ་ཉུང་ཉུང་ཅིག་མ་བྱུང་བ་འབར་གང་མ་བྱུང་བ་འདི་གོ་ད་འཆམ་པོ་མ་བྱུང་ད་ཡོང་ཡ་ཡོད་མ་རེད་སྤྱི་ཚོགས་དེ། བོད་པ་ལག་པ་འབར་གང་མ་བྱུང་བ་ད་འདི་རྡོག་རྩ་གཅིག་སྒྲིལ་ཅིག་འཆམ་པོ་བྱས་ཏེ་གལ་ཆེན་པོ་ཞེ་དྲག་མཐོང་གི་འདུག་ངས། སྤྱི་ཚོགས་ནང་དེང་སང་ཏིས་ཏིས་འདི་ག་ལ་རྙོག་དྲ་འགྲོ་འདུག་ཡིན་ནའི་ལྟ་འདོད་མཐོང་གི་འདུག་དངོས་གནས་གསུམ། གཅིག་གཅིག་གཅིག་མ་རེད། ཁམས་པ་གི་གཅིག་མ་གཅིག་གཅིག་མ་རེད། དབུས་གཙང་རེད། གཅིག་གཅིག་མ་མདོ་སྟོད་རེད། གཅིག་གཅིག་མདོ་སྨད་རེད། ད་དེ་འདྲའི་ལབ་བསྡད་ཀྱི་དུས་ཚོད་རྫོགས་ཚར། ད་དངོས་གནས་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ཏེ་གལ་ཆེན་པོ་རེད་བསམ་གྱི་འདུག་ར། བོད་པ་ན་བོད་པ་རེད་ཚང་མ་ད། ཆོལ་ཁ་ཆོས་ལུགས་དེ་འདྲའི་ག་དབྱེ་བ་མ་ཕྱེ་བ་བྱས། ང་རང་ཚོ་བོད་པ་ཉུང་ཉུང་ཅིག་མ་ཞིག་ཡོད་མ་རེད། ད་དངོས་གནས་གསུམ། འཆམ་པོ་བྱེད་དགོས། རྒྱལ་བ་རིན་པོ་ཆེ་ག་དུས་ནས་གསུང་གི་འདུག་བོད་པ་ལས་དེ་འཆམ་པོ་བྱེད་དགོས་རེད། འཆམ་པོ་བྱེད་དགོས་རེད། བོད་པ་དཀའ་ངལ་ཡོད་རྒྱུ་དེ་ཚོ་རོགས་པ་བྱེད་དགོས་རེད། ཉམ་ཆུང་དེ་ཚོ་རོགས་པ་བྱེད་དགོས་ལབ་བྱས། དེ་ཚོ་ལ་དངོས་གནས་ཤེས་ཡོན་འདྲ་བོ་ཡོད་རེད། ད་སྐད་ཆ་ལྟ་ན་ཡོད་པ་དེ་འདྲ་འདྲ་བོ་ཅིག་རེད། ཨ་ནི་གནས་ཚུལ་ཚ་བོ་ཚ་བོ་མང་པོ་སླེབས་ཀྱི་ཡོད། རྗེས་ལ་ད་དུང་གནས་ཚུལ་ཚ་བོ་སླེབས་ཀྱི་རེད། དེ་ནང་བཞིན་གྲང་མོ་སླེབས་ཀྱི་རེད། འདི་ནང་བཞིན་གྱི་ཚ་གྲང་མེ་གྲང་འདི་འདྲ་མང་པོ་སླེབས་ཀྱི་རེད། ད་ཁྱེད་རྣམ་པ་ཚང་མ་སྒུག་རོགས་བྱེད་རོགས། རྗེས་ལ་བརྙན་ཐུང་མང་པོ་བཟོ་ཡིན་རོགས། འོ་འདི་འདྲ་བོ་ཅིག་རེད། ད་དེ་རིང་བརྙན་ཐུང་གཙོ་བོ་དེ་འདི་ག་ལ་ད་ཡུཀ་རེན་དང་ཨ་རི་གི་ད་ལྟ་དམག་དེ་ཡག་པོ་ཁོ་རང་གཉིས་སྐད་ཆ་དེ་ཡག་པོ་བྱུང་མི་འདུག་རོགས། དེ་དེ་བློ་ཕམ་ཡ་འདྲ་བོ་ཅིག་རེད། ད་འཛམ་གླིང་ནང་ལ་དམག་མེད་ན་ད་ཡག་གི་རེད་བ། དམག་དེ་ཤོར་བ་ཡིན་ན། མི་ཤི་ཡ་མ་ཤི་ད་ཡོད་མ་རེད་བ། སྙིང་རྗེ། ད་ཡུཀ་རེན་དང་ར་ཤི་ཡ་གཉིས་དམག་བརྩིས་ནས་དམག་མི་ག་ཚོད་འདས་གྲོངས་ཆགས་ཚར། ཁ་སང་སྔོན་གྱི་ཁོ་རང་གཉིས་ཀྱི་སྐད་ཆ་འདྲ་བོ་ཞིག་འཇམ་པོ་ཆགས་ཀྱི་རེད་བསམ་སྟེ་འདི་ཆགས་ཐུབ་མ་སོང་བ། ད་ཨ་རི་གི་ལབ་ན་ད་དམག་དེ་མཚམས་བཅད་ན་ཡག་པོ་རེད་ལབ་པ། ད་ཡུཀ་རེན་གྱིས་མཚམས་བཅད་ཀྱི་མི་འདུག་གང་ཡིན་ཟེར་ན། ལུང་པ་འདི་ལ་དམག་ལས་དེ་དགོས་ཀྱི་རེད་བ། ད་ག་ཞིག་ཉིན་ད་རྒྱུ་ནོར་ལོངས་སྤྱོད་ཀྱི་དོན་དག་ཡིན། ལུང་པ་འདི་ལ་ད་ཁ་ཤས་གསེར་ཡོད་ན་རེད། ཁ་ཤས་སྣུམ་ཡོད་ན་རེད། དེ་ཚོ་ལ་དམག་རྒྱག་མང་པོ་འདུག་འོ་འདི་འདྲ་འདྲ་བོ་ཅིག་རེད། ད་ཚང་མ་ལ་གཞན་དམིགས་བསལ་ཅིག་ཞུ་ཡ་མི་འདུག་ར་བ། རྗེས་ལ་བརྙན་ཐུང་ཁ་ཤས་ཁ་ཤས་ཕུལ་གི་ཕུལ་གི་ཅིག་ཡིན་ར་བ། ནི་ཡིན་གཅིག་མིན་གཅིག་བརྙན་ཐུང་ལྟ་ཚར་རྗེས་ལ་དགའ་རྟགས་ཡིན་གཅིག་མིན་གཅིག་གནང་རོགས་གནང་། སབ་སི་ཀ་རབ་མ་བྱེད་མཁན་དཔེ་མི་སྲིད་པའི་མང་པོ་འདུག་ཚང་མ་ལ་སྐུ་མཁྱེན་སབ་སི་ཀ་རབ་གནང་རོགས་གནང་ཞུ་ཡ་ཡིན་ར་བ། སབ་སི་ཀ་རབ་མ་བྱེད་ནས་བརྙན་ཐུང་ཡང་ཡང་མང་པོ་ལྟ་གིན་འདུག་ཡིན་ན་སབ་སི་ཀ་རབ་དཔེ་ཉུང་ཉུང་འདུག་དཔེ་ཉུང་ཉུང་། ད་ང་ཚོ་ཡུ་ཊུབ་མང་པོ་ཅིག་བཟོ་དགོས་རེད། དཀའ་ལས་མང་པོ་ཞིག་རྒྱག་དགོས་རེད། ཁྱོད་ཚོས་སབ་སི་ཀ་རབ་གཅིག་དེ་བྱས་ལ་དཀའ་ལས་མི་འདུག་བ། ཁྱེད་རང་ཚོ་གི་པེ་ཤག་གི་རོགས་པ་བྱེད་མ་ཐུབ་པར་མི་སྐྱོ་བོ་ལ་ང་ཚོ་ལ་སབ་སི་ཀ་རབ་བྱེད་མ་ཐུབ་པ་མི་འདུག་བ། མ་རེད་པས། དངོས་གནས་གསུམ་ཁྱེད་རྣམ་པ་གིས་བརྙན་ཐུང་ལྟ་ཡ་ནི་ཡག་པོ་ལྟ་གི་འདུག་ར། སབ་སི་ཀ་རབ་བྱེད་ཀྱི་མི་འདུག་འདི་ག་རེ་ཡིན་ན་ཟེར་ངས་ཁྱེད་རྣམ་པ་དྲི་བ་དྲིས། ཁྱེད་རང་ཚོ་འོག་ལ་མཆན་བྲིས་རོགས་གནང་། བརྙན་ཐུང་ལྟ་ཡ་ནི་ལྟ་གི་འདུག་ར། འདི་སབ་སི་ཀ་རབ་བྱེད་ཀྱི་མི་འདུག་དགའ་རྟགས་བྲིས་ཀྱི་མི་འདུག་སེམས་པ་སྐྱོ་ཡ་འདྲ་བོ་ཅིག་རེད་ད། ད་རེས་ལོ་གསར་གྱི་ཚེས་པ་6་7་སླེབས་འགྲོ་བ། ད་ཁྱེད་ཚོས་དགའ་རྟགས་མ་སྤྲད་ན་ད་ག་འདྲ་རེད་ད། འོ་འདི་འདྲ་བོ་ཞུ་ཡས་རེད་བ། རྗེས་ལ་བརྙན་ཐུང་མང་པོ་བཟོ་གི་ཡིན། ཁྱེད་རྣམ་པ་ཚང་མ་ལ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ད་ཕྱི་པོ་འདྲ་ཆགས་སོང་ར། ད་རེས་གཟུགས་པོ་འདྲ་ཐང་འདྲ་ཆད་དེ་ཞིག་ལས་ཀ་འགྲོ་ཚུར་ལས་དེ་ནས་མ་ཉོ་ཆ་འགྲོ་རྒྱབ་ལས་ཀ་དཔེ་མང་པོ་ཡོད་ར། འོ་འདི་འདྲ་བོ་ཞིག་ད་དགོང་དག་ཅིག་བརྙན་ཐུང་དེ་ཟེར་གནས་ཚུལ་ཚ་བོ་ཚ་བོ་དེ་ཞིག་ཁྱེད་རྣམ་པ་བཀྲམ་ན་བསམ་སོང་ར། གནས་ཚུལ་ཚ་བོ་མ་བཟོས་ན་དྲང་པོ་བཟོས་ན་ཁྱེད་རྣམ་པ་ཉོབ་སྣང་བྱེད་ཀྱི་འདུག་དེ་ཡིན་ཙང་ངས་གནས་ཚུལ་ཚ་བོ་ཚ་བོ་ཟེར་ནས་ཁྱེད་རྣམ་པ་ཚང་མ་གིས་དེ་གཉིད་དེ་མ་ཤོར་གཉིད་ཚད་ཅིག་བ། འོ་འདི་འདྲ་བོ་ཞིག་རེད། ཨ་ནི་མཐར་ཐུག་དེ་ལ་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ནས་ཁྲི་ལོ་བར་དུ་བརྟན་པར་ཤོག་ང་རང་ཚོ་ཚང་མ་ཉིན་གཅིག་བོད་ལ་ལྷན་འཛོམས་ཡོང་བ་ཤོག་ཕོ་བྲང་པོ་ཏ་ལ་གི་མདུན་ལ་དེ་ནི་སྒོར་གཞས་ལྷག་དཀར་ཅིག་འཁྲབ་ཅིག་ང་ཚོ་ཚང་མ་ཞབས་བྲོ་ལྟད་མོ་ལྟ་ནས་ལྷོད་ལྷོད་བྱས་ནས་ཆགས་ཐུབ་པའི་ངེད་ཀྱི་སྨོན་ལམ་ཞུ་གི་ཡོད་ར། ཁྱེད་རྣམ་པ་ཚང་མ་འདི་འདྲ་བོ་སྨོན་ལམ་རྒྱབ་རོགས་གནང་ཞུ་ཡས་ཡིན། འོ་ལགས་སོ། མཐར་ཐུག་དེ་ལ་ བོད་རྒྱལ་ལོ། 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 གསུམ་བཅུ་དུས་དྲན་ཐུགས་ནས་མེད་དྲན་པ་མ་བརྗེད། གསུམ་བཅུ་དུས་དྲན་ལ་ཁྱེད་རྣམ་པ་ཚང་མ་སྐད་འབོད་རྒྱབ་ག་ལ་ངེས་པར་དུ་ཕེབས་རོགས་གནང་ཞུ་ཡ་ཡིན། སྐད་འབོད་རྒྱག་མཁན་དཔེ་ཉུང་ཉུང་རེད་ཤག་ད་ལན་གསུམ་བཅུ་དུས་དྲན་ལ་སྐད་འབོད་རྒྱག་མཁན་མི་ག་ཚོད་སླེབས་ཡོད་ལྟ་གི་བསྡད་ཅིག་ཡིན། ཁྱེད་རྣམ་པ་ཚང་མ་ཕེབས་རོགས་གནང་ཞེས་ང་རང་ཡིན་ན་སྐད་འབོད་ལ་འགྲོ་གི་ཡོད། ཁྱེད་རྣམ་པ་ཡི་ཆ་ལ་ཕེབས་རོགས་གནང་ཞུ་ཡ་ཡིན། བོད་རྒྱལ་ལོ། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་ང་ཚོ། ང་འཛམ་གླིང་